ཐོག་མ་དེ་ལ་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་འགྲེམས་སྟོན་ཁང་གིས་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་ས་ཁྲའི་འགྲེམས་སྟོན་ཞིག་གནང་བཞིན་པ་རེད། དེའི་སྐོར་ནས་བགྲོ་གླེང་ཞུ་རྒྱུ་དང་། ཐེངས་འདིའི་ཀུན་གླེང་དུ་བོད་ཀྱི་ས་ཁྲ་འགྲེམས་སྟོན་འདིའི་དམིགས་ཡུལ་དང་ས་ཁྲའི་རྒྱུ་ཆ་བསྡུ་སྟངས། བོད་ཀྱི་ས་ཁྲའི་བྱུང་རིམ་དང་ས་ཁྲའི་གལ་གནད་སོགས་ཀྱི་སྐོར་ལ། ད་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་དང་། ད་ག་ནང་བཞིན་གྱི་ས་ཁམས་རིག་པ་པ་དང་བོད་ཀྱི་ས་ཁྲ་ཆེད་མཁས་པ་ཤར་པ་ཚེ་རིང་དབང་རྒྱལ་ལགས་གཉིས་བཞུགས་སྒར་རྡ་རམ་ས་ལའི་བརྙན་ལེན་ཁང་གི་ནང་གདན་འདྲེན་ཞུས་ཡོད། ཐོག་མར་རྣམ་པ་གཉིས་ཆ་ལ་འཚམས་འདྲི་ཞུ་གི་ཡིན། ཨ་ནི། ངའི་དྲི་བ་དང་པོ་དེ་ད་ལྟ་བསྟན་འཛིན་སྟོབས་ལྡན་ལགས། ཁྱེད་རྣམ་པ་གིས་ད་ལྟ་ས་ཁྲ་འགྲེམས་སྟོན་འདི་གི་དམིགས་ཡུལ་གཙོ་བོ་དེ་དང་། ཡང་ན་ཁྱོད་ཚོ་གིས་སུ་ལ་སྙོབ་ཐུབ་པ་དམིགས་ཡུལ་བཟུང་བྱས་ས་ཁྲ་འདི་འགྲེམས་སྟོན་བྱེད་ཀྱི་ཡོད་ན། ལགས་རེད། ཨ་ནི་ཐོག་མ་དེ་ལ་ལས་རིམ་འདི་གསན་གཟིགས་གནང་མཁན་ཡོངས་ལ་ངས་བོད་མིའི་སྒྲིག་འཛུགས་འགྲེམས་སྟོན་ཁང་ཚབ་ཞུས་བྱས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ད་ཆ་ང་ཚོ་དེ་སྐབས་བབ་ཀྱི་དུས་ཐུང་འགྲེམས་སྟོན་བོད་ཀྱི་ས་ཁྲ་དེ་གི་དགོས་དམིགས་གཙོ་བོ་དེ་ནི་མང་པོ་ཡོད་པའི་ནང་ནས་ད་དགོས་དམིགས་གཙོ་བོ་གསུམ་འདྲ་བོ་ཅིག་ང་ཚོ་དེ་ཞུ་བ་ཡིན་ན། ཨ་ནི་རྒྱ་ཆེ་ས་ནས་ཅིག་ད་རྒྱ་མི་གིས་བོད་བཙན་འཛུལ་བྱས་ནས་ཨ་ནི་ཅིག་གི་མི་སེར་སྤེལ་ཡུལ་རིང་ལུགས་ཀྱི་སྲིད་བྱུས་ངན་པ་དེ་ལ་ཨ་ནི་ང་ཚོས་འགོག་ལན་དང་ཨ་ནི་གདོང་ལེན་ཆེད་དུ་ང་ཚོས་ཅིག་གི་དམིགས་ནས་ཨ་ནི་ང་ཚོས་འགྲེམས་སྟོན་འདི་དབུ་འབྱེད་གནང་བ་ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན་རོ། ཨ་ནི་ཨིན་སྐད་ནང་ཞུ་བ་ཡིན་ན། Decolonization of Chinese, you know, forceful occupation of Tibet. དེ་འདྲ་འདྲ་བོ་ཆགས་ཀྱི་འདུག་ཨ་ནི་གཉིས་པ་འདི་ལ་ང་ཚོས་ཀྱི་ད་དམིགས་ཡུལ་གཉིས་པ་དེ་ཅིག་ཞུ་བ་ཡིན་ན། ཨ་ནི་དེང་དུས་ཅིག་གི་ད་ག་ཞུ་བ་རེད། དྲ་རྒྱ་དང་ཨ་ནི་ཅིག་གི་གྲངས་རྩིས་ཀྱི་དུས་ཚོད་སྐབས་སུ་ཨ་ནི་ཅིག་གི་ང་ཚོའི་ས་ཁྲའི་རིག་པའི་གི་གོ་རྟོགས་དེ་ཨ་ནི་བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མི་ཡོངས་ལ་ཨ་ནི་ཅིག་གོ་རྟོགས་དེ་སྤེལ་ཆེད་དུ་ཨ་ནི་ད་ལྟ་ཅིག་ག་ཞུ་བ་རེད། འགྲེམས་སྟོན་དུས་ཐུང་འགྲེམས་སྟོན་དེ་སྟབས་བསྟུན་བྱས་ཟབ་སྦྱོང་ཡང་ང་ཚོས་གོ་སྒྲིག་གནང་ཡོད་ཞུ་ཡ་ཡིན། ཨ་ནི་ཅིག་དམིགས་ཡུལ་གསུམ་པ་འདྲ་བོ་ཅིག་ཞུ་བ་ཡིན་ན། དམིགས་ཡུལ་གསུམ་པ་འདི་ད་འགྲེམས་སྟོན་ཁང་གི་ངོ་བོ་ནས་ཨ་ནི་ཅིག་ང་ཚོས་ག་ཞུ་དགོས་རེད། ད་ལོ་གཅིག་དང་ཕྱེད་ཀ་ལྷག་ཙམ་ཅིག་ད་ཐེངས་དུས་ཐུང་འགྲེམས་སྟོན་འདི་ང་ཚོས་ཅིག་ག་ཞུ་དགོས་རེད། ད་བང་བསྒྲིགས་པ་ཆགས་བསྡད་ཀྱི་འདུག་ཨ་ནི་དེའི་བརྒྱུད་བྱས་ང་ཚོས་ཀྱི་བོད་པའི་གི་ས་ཁྲ་མང་པོ་ཅིག་བསྡུ་རུབ་བྱས་བྱས། བསྡུ་རུབ་བྱས་ཙམ་གྱིས་མ་རེད། ཨ་ནི་ང་ཚོ་འདི་ཉར་ཚགས་བྱས་བྱས་ཨ་ནི་སླད་ཕྱིན་ཆད་མ་འོངས་བོད་ཀྱི་སོན་རྩ་ལ་ཨ་ནི་ཅིག་ང་ཚོས་ཀྱི་འགྲེམས་སྟོན་ཁང་གི་ངོས་ནས་ཨ་ནི་ཅིག་ས་ཁྲ་གི་ད་ཅིག་འདྲ་མིན་སྣ་ཚོགས་ཅིག་ང་ཚོས་ཀྱི་ཅིག་ག་ཞུ་བ་རེད། མཁོ་སྒྲུབ་ཀྱི་སྡེ་ཚན་ཅིག་གྲུབ་ཐུབ་པས། ཨ་ནི་དེའི་བརྒྱུད་རིམ་ཐོག་ལ་ཨ་ནི་ཅིག་ང་བཙན་བྱོལ་ནང་ལོགས་ལ་གཞུང་ཁོངས་དང་གཞུང་ཁོངས་མ་ཡིན་པའི་ཚོགས་པ་མང་པོ་ཅིག་ནས་ང་ཚོས་ཀྱི་ཅིག་ག་ཞུ་བ་རེད། ད་ས་ཁྲ་མང་པོ་ཅིག་མཐོང་སོང་། ཨ་ནི་དེ་མཉམ་དུ་ང་ཚོ་ཅིག་མང་པོ་ཅིག་དེ་བར་ལ་སྒྲིག་གཤོམ་ཞུས་ཡོད། ལགས་འོང་། དེ་ཡིན་དམིགས་ཡུལ་གཙོ་བོ་དེ། ལགས་སོ། ཨ་ནི་ད་ལྟ་ཚེ་རིང་དབང་རྒྱལ་ལགས། སྒང་ནས་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ས་ཁྲ་འགྲེམས་སྟོན་གྱི་དམིགས་ཡུལ་དེ་ཁོ་ཚོ་གིས་གསུངས་སོང་། ད་ས་ཁྲ་བཤད་ཡོང་དུས་སྐབས་ལ་ང་ཚོ་ས་ཁྲ་དེ་རི་མོའི་སྒང་ལ་ཕབ་ཡོད་པ་གི་དུས་རབས་དང་ཡང་རི་མོའི་སྒང་ལ་ཕབ་མེད་པ་གི་དུས་རབས་དེ་འདྲའི་མང་པོ་ཡོད་རེད། བོད་པ་གི་ས་ཁྲ་ད་ལྟ་འགྲེམས་སྟོན་བྱེད་བཞིན་པ་དེ་ཚོ་གི་ཅིག་འབྱུང་ཁུངས་ལབ་ན་འདྲ། ཡང་ན་བྱུང་དུས་ཀྱི་དུས་ཚོད་དེ་ཚོ་ག་དུས་ག་དུས་རེད། འདི་ག་ས་ས་ཁྲ་འགྲེམས་སྟོན་བྱེད་ཡས་དེ་ད་ང་སྐད་ཆ་བཤད་ཡོང་དུས་ག་ལ་འགྲེམས་སྟོན་བྱེད་ཡས་ཀྱི་ཕྱག་རོགས་གནང་རོགས་བྱེད་གསུངས་དུས་ག་ལ་ནི་ང་རས་བསམ་བློ་བཏང་དུས་འགྲེམས་སྟོན་འདི་འགོ་བཙུགས་ཡས་དེ་དུས་རབས་17་ཟེར་ནས་འགོ་བཙུགས་ན་ཡག་པོ་འདུག་བསམ་གྱི་འདུག་ག་རེ་ཟེར་ན། འདིའི་སྐབས་ནས་ཨ་ནི་སྤྱིར་བཏང་མ་སོང་ནས་ཡུ་རོབ་དང་དེ་ཚོ་ཨ་ནི་ཨེ་ཤེ་ཡ་དང་ཨ་ཧྥེ་རི་ཀ་ནང་ལ་ཨ་ནི་ག་སོ་བཙན་བྱོལ་ཟེར་བ་རེད། ག་སོ་རེད། ཀོ་ལོ་ནའི་ཛི་བྱེད་ག་ཡོང་ཡོད་རེད་བ། དེ་ཡིན་དུས་ག་ལ་ཁོང་ཚོས་ཀྱི་ས་ཐིག་རྒྱབ་ཡས་སོ་སོའི་ལུང་པ་འདི་མངའ་འོག་ལ་ཡིན་དང་འདི་ཕར་ཕྱོགས་ཀྱི་ལུང་པའི་མངའ་འོག་རེད་ཟེར་ཡས་དེ་འདྲའི་གི་ས་ཐིག་རྒྱབ་ཡས་དེ་འགོ་བཙུགས་ཡོད་རེད། ཨ་ནི་འདི་མ་ཚད་འདིའི་སྐབས་ནས་ས་བཀྲ་དེ་ཡང་ཡར་རྒྱས་ཞེ་དྲག་ཕྱིན་ཡོད་རེད། འདི་ཡིན་དུས་ག་ལ་ཨ་ནི་ངས་ལྟ་ཡོང་དུས་འདི་གཅིག་བྱས། གཉིས་པ་དེ་ལ་ཡང་འདིའི་དུས་ཚོད་སྐབས་དེ་ང་ཚོ་དགའ་ལྡན་ཕོ་བྲང་གི་དབུ་བརྙེས་པའི་གི་དུས་ཚོད་འདྲ་བོ་ཞིག་འདུག་འདི་སྟབས་བདེ་བྱས་ནས་ནི་ངས་བསམ་སོང་། འདི་དུས་རབས་17་ཟེར་ནས་འགོ་བཙུགས་པ་འདྲ་ཞིག་ན་ནི་སྒྲུང་བཤད་ཡིན་ནའི་གི་བཤད་བསྡད་འདྲ་བོ་ཅིག་ཡོང་གི་འདུག་བསམ་ནས། འདི་བྱས་ཙང་ནི་འགོ་བཙུགས་ཡས་འདི་དུས་རབས་17་ཟེར་ནས་ངས་ས་བཀྲ་འདི་འགོ་བཙུགས་པ་རེད། དེ་ནས་བསྟན་གནང་། ལགས་སོ། དེ་ནས་ད་ལྟ་བསྟན་འཛིན་སྟོབས་ལྡན་ལགས། ས་ཁྲ་ག་ཚོད་ཙམ་ཡོད་རེད། ཁྱོན་བསྡོམས་ཁྱེད་རྣམ་པ་གིས་འགྲེམས་སྟོན་བྱེད་བཞིན་པ་དེའི་ནང་ལ། ལགས་རེད། ད་ད་ལྟ་ང་ཚོ་སྐབས་སུ་བབས་པའི་འགྲེམས་སྟོན་དུས་ཐུང་འགྲེམས་སྟོན་ནང་ལ་ས་ཁྲ་ཁྱོན་བསྡོམས་ནས་42་ཆགས་ཀྱི་འདུག་ཨ་ནི་དེ་ནང་ལོགས་ནས་ས་ཁྲ་10་ལྷག་ཅིག་གི་ས་ཁྲ་ངོ་མ་ཆགས་བསྡད་ཀྱི་འདུག་ད་ལྟ་ས་ཁྲ་ངོ་མ་ལབ་ན། 1859། ས་ཁྲ་ངོ་མ་ལབ་དུས་པར་སྐྲུན་མེད་པ་བྱས། ཨ་ནི་ས་ཁྲ་ངོ་མ་ད་ལྟ་ང་ཚོས་ད་ཅིག་བཙན་བྱོལ་ནང་ལོགས་ནས་ཨ་ནི་གཞུང་ཁོངས་དང་གཞུང་ཁོངས་མ་ཡིན་ཚོགས་པ་གིས་ཅིག་ག་ཞུ་མཐུན་འགྱུར་སྦྱར་ནས། ད་འདི་དཔེ་མཚོན་འདྲ་བོ་ཞུ་བ་ཡིན་ན་ད་ལྟ་བོད་ཀྱི་དཔེ་མཛོད་ཁང་བྱས། ཨ་ནི་ཏཱ་ལའི་བླ་མའི་དཔེ་མཛོད་ཁང་དང་ཡིག་ཚགས་ཁང་ནས་མཐུན་འགྱུར་གནང་ནས་ཨ་ནི་ང་ཚོ་ཅིག་ས་ཁྲ་ངོ་མ་འདི་ཕ་ཡུལ་ལ་སྒྲིག་གཤོམ་ཞུས་ཡོད་ཞུ་ཡིན། ལགས་སོ་ལགས་སོ། ཨ་ནི་ཚེ་རིང་དབང་རྒྱལ་ལགས། ད་ད་ལྟ་ཁྱོད་རང་བོད་ཀྱི་ས་ཁྲ་ཆེད་མཁས་པ་དམིགས་བསལ་གྱི་ད་ས་ཁམས་རིག་པ་བ་གི་ཆ་ནས་སྒང་ནས་དུས་རབས་17ནས་བོད་ཀྱི་ས་ཁྲ་འགོ་བཙུགས་བྱས་འགྲེམས་སྟོན་བྱས་ཡོད་པ་དང་། ཡང་ན་ང་ཚོའི་རྒྱལ་སྤྱིའི་ནང་ལ་ད་ཚད་ལྡན་གྱི་བོད་ཀྱི་ས་ཁྲ་གི་སྒང་ལ་སྐད་ཆ་བཤད་ཡོང་དུས་སྐབས་ལ་ང་ཚོ་ད་ལྟ་འཐུས་ཤོར་དང་མ་འདང་ས་ག་འདྲ་འདུག། དེ་སྤྱིར་བཏང་གི་བོད་ཀྱི་ས་ཁྲ་དེའི་སྒང་ལ་བཤད་ཡོང་དུས་སྐབས་ད་ང་རའི་གི་ས་ཁྲ་དེ་བདམས་དང་ཨ་ནི་དེ་འགྲེམས་སྟོན་བྱས་ཏེ་བདམས་ཡས་དེ་ནང་ལ་བསམ་བློ་བཏང་ཡོང་དུས་སྐབས་ངས་ས་ཁྲ་བདམས་ཡས་དང་དེ་འབྲི་ཡས་དེ་ཚོ་ངས་སྤྱིར་བཏང་གི་བོད་པ་དང་ཨ་ནི་ཕྱི་ལོགས་མི་ལ་ཕན་ཐོགས་ཡས་ཆེད་དུ་ངས་བདམས། དེ་ནས་བདམས་ནས་ཨ་ནི་ཚང་མ་ཡག་པོ་ཞིག་བཏང་ཡོང་དུས་སྐབས་ལ་ཁོ་ལ་ཅིག་ལོ་རྒྱུས་ཅིག་ཡག་པོ་ཅིག་བཤད་ཐུབ་ཡས་དང་རྒྱུ་མཚན་ཅིག་བཤད་ཐུབ་ཡས་དེ་འདྲས་ཅིག་ངས་བདམས་ནས་ས་ཁྲ་དེ་འགྲེམས་སྟོན་ལ་བཞག་ཡོད་ཞུ་ཡས་ཡིན། ལགས་སོ་ལགས་སོ། ཨ་ནི་ཚེ་རིང་དབང་རྒྱལ་ལགས། ད་ས་ཁྲའི་སྒང་གི་ས་ཁྲ་ད་ལྟ་དུས་རབས་17ནས་བྱུང་རེད། དེ་ཡིན་ན་ས་ཁྲའི་སྒང་གི་ཐིག་རིས་འཐེན་སྟངས་དེ་ཚོ་ལ་ཡུལ་བབ་དང་ཆབ་སྲིད་དེ་འདྲའི་ད་གནས་སྟངས་འགྱུར་བ་མང་པོ་འགྲོ་དུས་ཐིག་རིས་འཐེན་སྟངས་ལ་འགྱུར་བ་མང་པོ་འགྲོ་གི་ཡོད་རེད་བ། ས་ཁྲའི་སྒང་གི་ཐིག་རིས་འཐེན་སྟངས་དེ་ཚོ་གི་འགྱུར་བ་དང་དེ་ཚོའི་སྐོར་ཅིག་ངོ་སྤྲོད་གནང་རོགས་དང་། ལགས་ལགས། འདི་ད་སྤྱིར་བཏང་འཛམ་བུ་གླིང་ས་བཀྲ་ལ་བལྟས་པ་འདྲ་ཞིག་ན། དེ་གི་ལུང་པའི་གི་ས་མཚམས་ཀྱི་ས་ཐིག་རྒྱག་ཡ་དེ་འགོ་བཙུགས་ཡས་སྤྱིར་བཏང་བྱས་པ་འདྲ་ཞིག་ན་དུས་རབས་16་17ནས་བྱས་ནས་འགོ་བཙུགས་ཡོད། འདིའི་སྔོན་ལ་ས་བཀྲ་བལྟས་པ་འདྲ་ཞིག་ན་དེ་འདྲའི་གི་ཐིག་བརྒྱབ་པའི་ས་བཀྲ་ད་མ་སོང་ནས་ས་མཚམས་ཡོད་པའི་ས་བཀྲ་དེ་འདྲའི་དཀོན་པོ་ཞེ་དྲག་ཡོད་རེད་ལ། ཨ་ནི་འདི་ཟེར་དུས་ང་རང་ཚོའི་གི་ས་བཀྲ་བལྟས་པ་འདྲ་ཞིག་ན་དུས་རབས་16་17། 18ནང་ལ་ས་བཀྲ་ན་འདི་གི་བོད་ཟེར་མཁན་བསྟན་སྟངས་འདི་མ་འདྲ་ཞེ་དྲག་བསྟན་ཡོད་རེད། ག་རེ་ཟེར་ན་ཁོང་ཚོས་འདི་བོད་ཟེར་མཁན་འདི་གི་ག་འདྲས་དབང་སྒྱུར་སུས་བྱེད་ཀྱི་ཡོད་མ་འདི་ཡག་པོ་ཅིག་ཧ་མ་གོ་དུས། འདི་ཡིན་དུས་ག་ལ་ད་བསྟན་སྟངས་མ་འདྲ་རེད། ཡིན་ནའི་1700 མེད་བདུན་དང་འདིའི་སྐབས་དེ་བ་ནས་ནི་མན་ཇུ་གཞུང་གིས་ཁོ་རང་ཚོ་རྒྱ་ནག་དེ་མན་ཇུའི་དབང་འོག་ལ་ཡོད་པའི་ཡོད་དུས་སྐབས་ལ། ཁོང་ཚོས་ཀྱིས་ཨ་ནི་ཕྱི་རྒྱལ་ནས་དབང་སྒྱུར་བྱས་པའི་དེ་ཚོ་ས་བཀྲ་བཏོན་ཡོང་དུས་ས་བཀྲ་དེ་དངོས་གནས་ཁོ་རང་བེད་སྤྱོད་ཞེ་པོ་འདུག། ཨ་ནི་ད་ང་རང་ཚོ་ནས་ལུང་པ་བསྟན་ཡ་དང་ལུང་པ་སུའི་མངའ་འོག་ལ་ཡིན་དང་མིན་ཟེར་ཡ་དེ་ས་བཀྲ་ཞེ་དྲག་བེད་སྤྱོད་འདུག་བསམ་ནས། ཨ་ནི་ཁོང་ཚོས་རྒྱ་ནག་ཁོངས་ཡོངས་དང་ཨ་ནི་རྒྱ་ནག་གི་མངའ་འོག་ཡིན་པའི་གི་ས་ཆ་ཡིན་ཟེར་ཡ་དེ་ཚོ་ཚང་མ་ལ་ཨ་ནི་ཚན་རིག་དང་ལྡན་པའི་གི་ས་བཀྲ་འགོ་བཙུགས་ཡོད་རེད། ས་བཀྲ་རྒྱབ་ཡ་ཅིག་འགོ་བཙུགས་ཡོད་རེད། འདི་འགོ་བཙུགས་ཡས་དེ་ལྟ་དུས་ག་ལ་ཨ་ནི་ས་བཀྲའི་ནང་ག་རེ་བྲིས་ཡོད་ཟེར་ན། གཅིག་མན་ཇུ་གི་མངའ་འོག་ལ་ཡོད་པའི་གི་ཨ་ནི་ག་སོ་ར་ལུང་པ་བྱས་ཡོད་རེད་བ། འདིའི་ནང་ཨ་ནི་བོད་བསྟན་སྟངས་འདི་མན་ཇུ་གི་མངའ་འོག་ཡིན་པའི་བཟོ་འདྲ་བོ་ཞིག་བསྟན་ཡོད་རེད། ཨ་ནི་མཚམས་མཚམས་ལ་ཡང་འདི་བོད་དེ་མངའ་འོག་འདི་བསྟན་དུས་ག་ལ་ཡང་མེད་ན་སོག་པོ་དང་དེ་འདྲ་ཇུན་གར་གྱི་མངའ་འོག་ཡིན་པ་དང་དེ་འདྲའི་འདྲ་བོ་ཅིག་ཡང་ཐིག་བརྒྱབ་པ་དེ་འདྲ་ཡོད་རེད། ད་སྤྱིར་བཏང་ཁོ་རང་འདི་ཡོད་དུས་ག་ལ་འཛམ་བུ་གླིང་ནང་ནས་ད་སྟོབས་ཤུགས་ཆེ་བའི་དཔེར་ན་ཆ་བཞག་ན་ར་ཤི་ཡ་ཡིན་པ་དང་། ཨ་ནི་དབྱིན་ཇི་ཡིན་པ་དེ་ཚོས་ཀྱི་སྤྱིར་བཏང་གི་ཧ་མ་གོ་དུས་ཁོང་ཚོས་ཀྱི་རྒྱ་མིས་ཀྱིས་བྲིས་པའི་ས་བཀྲ་ལ་གཞི་བཞག་ནས་ཨ་ནི་ཁོང་ཚོས་ཀྱི་བོད་དེ་འདྲས་ཅིག་འདུག་དེ་འདྲས་འདུག་བསམ་པ་དེ་མ་གཞི་ཧ་ཡག་པོ་བྱས་ནས་གོ་གི་ཡོད་མ་རེད། ཨ་ནི་སྤྱིར་བཏང་ག་རེ་བྱས་པ་ཟེར་ན་འདི་བྱས་དུས་ག་ལ་ཁྱེད་རང་གཟིགས་པ་རེད་ན་ས་བཀྲའི་ནང་གཟིགས་ན་1700དང་700ནང་གཟིགས་ན། མན་ཇུ་གི་ས་བཀྲ་བཟོས་པའི་དེ་འདྲའི་ནང་ལ་གཞི་བཞག་ནས་ས་བཀྲ་འདྲ་མང་པོ་བཟོས་ཡོད་རེད་དེ། ཨ་ནི་དབྱིན་ཇི་གིས་1860ནང་ནས་ཨ་ནི་བོད་ནང་ལ་ག་ལེ་ག་ལེ་ཨ་ནི་སོ་པ་འདྲ་པོ་ཞིག་བཏང་ནས་ས་བཀྲ་བཟོ་ཡས་ནས་འགོ་བཙུགས་རེད། ཨ་ནི་བོད་འདི་ནང་ལ་ས་ཐིག་རྒྱབ་སྟངས་དང་དེ་ཚོ་ལ་འགྱུར་བ་ཞེ་དྲག་ཕྱིན་ཡོད་རེད། དེ་འདྲས་རེད། ད་ང་རང་ཚོའི་གི་ད་ས་ཐིག་སྤྱིར་བཏང་གི་ང་རང་ཚོའི་བོད་གཞུང་གི་ས་ཐིག་རྒྱབ་ཡས་དེ་འགོ་བཙུགས་ཡས་དེ་སིམ་ལ་ཆིངས་ཡིག་ནས་བྱས་ནས་འགོ་བཙུགས་པ་རེད། སིམ་ལ་ཆིངས་ཡིག་དེ་ལ་ནི་ང་རང་ཚོའི་གི་དགའ་ལྡན་ཕོ་བྲང་གི་བོད་ཟེར་མཁན་དེ་ག་འདྲས་ཡིན་མིན་དེ་ལ་ཨ་ནི་དེ་ས་ཐིག་རྒྱབ་ཡས་ཤིག་འགོ་བཙུགས་ཏེ། ཡིན་ནའི་དེ་ཕར་ཚུར་འབྲེལ་བ་བྱེད་དུས་དེ་ཨ་ནི་ག་སོ་རེད། ས་ཐིག་དེ་བོད་ཟེར་མཁན་དེ་ཆུང་བཟོས་པ་དང་དེ་འདྲས་ཡིན་དུས་ག་ལ་ད་དེ་ལ་ཁས་ལེན་བྱས་པའི་གི་ས་ཐིག་དེ་འདྲས་ཡོད་རེད། ཡིན་ནའི་ནི་རྒྱ་ནག་ནས་དེ་ལ་ཁས་ལེན་བྱས་ཡོད་མ་རེད། ད་འདི་ག་རེ་ཟེར་དགོས་རེད། ང་རང་ཚོས་ཧ་གོ་ཐུབ་པའི་དེ་གལ་ཆེན་པོ་ཅིག་འདུག། ཨ་ནི་དེའི་རྗེས་ལ་ཡང་ས་ཐིག་བརྗེ་པོ་རྒྱག་ཡ་གཅིག་ག་རེ་ཆགས་ཟེར་ན། ང་ཚོ་སྤྱི་ལོ་1949འི་རྗེས་ནས་ད་50ཟེར་དགོས་རེད། དེ་ནས་ཨ་ནི་རྒྱ་ནག་དམར་ཤོག་གི་འོག་ལ་ཡོད་པའི་སྐབས་དེ་ལ་ཨ་ནི་བོད་དེ་དམར་ཤོག་འོག་ལ་འགྲོ་དུས་ཨ་ནི་ཡང་ཅིག་འགྱུར་བ་ཐེབས་ཡོད་རེད། ཡང་དེ་འགྱུར་བ་ཐེབས་ཡ་དེ་ཨ་ནི་ནང་ལ་ས་བཀྲ་ནང་ལ་ག་རེ་ཐེབས་ཡོད་རེད་ཟེར་ན། དཔེར་ན་ཆ་བཞག་ན་རང་སྐྱོང་ལྗོངས་ཟེར་མཁན་དེ་ཁག་ཁག་ཡིན་པ་དང་། ཨ་ནི་ཁམས་དང་ཨ་མདོའི་ཁུག་ཀྱོག་དེ་སི་ཁྲོན་ནང་ལ་ཡིན་ནའི་ཡུན་ནན་ནང་ལ་ཚུད་ནའི་རེད། ཡང་མིན་ན་ཆིང་ཧའེ་ནང་ལ་ཚུད་རེད་ནས་ཨ་ནི་ཟུར་ཆུང་ཆུང་ཞིག་ནང་ལ་ད་ཁོ་རང་ཚོ་དེ་ཁ་ས་ཀན་སུའུ་ནང་ལ་ཚུད་བཞག་པ་དེ་ནས་ཨ་ནི་བོད་དེ་དེ་འདྲའི་འདྲ་བོ་ཅིག་ནང་བཟོས་པའི་དེ་འདྲའི་གི་དབྱིབས་དེ་ཡོད་རེད། དེ་འགྱུར་བ་དེ་བཏང་ཡ་དེ་1950དང་60འི་བར་ལ་ཆགས་དེ་འདྲ་རེད། ལགས་སོ། ལགས་སོ་ལགས་སོ། ཚེ་རིང་དབང་རྒྱལ་ལགས། དེ་ནས་ད་ལྟ་བསྟན་འཛིན་སྟོབས་ལྡན་ལགས་སྒང་ནས་ཚེ་རིང་དབང་རྒྱལ་ལགས་ཀྱིས་ད་ཆེད་ལས་པ་དང་ཁོང་རིག་གཞུང་ཉམས་ཞིབ་པ་དང་ས་ཁྲ་ཉམས་ཞིབ་པ་ཆེད་ལས་པ་དེ་འདྲའི་གི་སྒང་ནས་གསུངས་སོང་། དེ་ཡིན་དུས་སྐབས་ལ་ཁྱེད་རྣམ་པ་གིས་ད་ལྟ་ས་ཁྲ་འགྲེམས་སྟོན་བྱེད་བཞིན་པ་འདི་ད་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་འགྲེམས་སྟོན་ཁང་ཡིན་དུས། འདིའི་གི་ཐོག་ནས་ད་ལྟ་ཚེ་རིང་དབང་རྒྱལ་ལགས་སྒང་ནས་གསུངས་པ་ནང་བཞིན་རྒྱ་ནག་གཞུང་གིས་བོད་ས་བཙན་འཛུལ་བྱས་པའི་རྗེས་སུ་ས་ཁྲ་གི་ཐིག་རིས་མ་འདྲ་བ་འཐེན་ཡོད་པ་དང་། ཨ་ནི་ས་ཆ་མང་པོ་ཅིག་རྒྱ་ནག་གཞུང་གིས་ཞིང་ཆེན་སོ་སོ་གི་ནང་ལ་བགོ་བཤའ་བརྒྱབ་ཡོད་པ། ད་ས་ཁྲ་དེ་རྦད་དེ་རྩབ་ཧྲལ་འདྲ་བོ་ཅིག་བཏང་ཡོད་པ་རེད་བ། དེ་ཡིན་དུས་ང་ཚོའི་བོད་པ་རང་གི་ད་བོད་པ་རང་གི་ནེ་རེ་ཊིབ་ལབ་དགོས་རེད། བོད་པ་རང་གི་བཤད་སྟངས་ཀྱི་ས་ཁྲ་ཅིག་རྒྱལ་སྤྱིའི་ནང་ལ་ཡོངས་གྲགས་ཐོག་ནས་ངོས་འཛིན་ཡོད་པ་གི་ས་ཁྲ་དེ་འདྲ་ཡོད་ན། ད་རེད། ཨ་ནི་ད་ལྟ་གོང་དུ་ས་ཁྲའི་ཐོག་ལ་མཁས་དབང་ཚེ་རིང་དབང་རྒྱལ་ཤར་པ་ལགས་ཀྱིས་གསུངས་པ་གཞིར་བཟུང་རེད། ད་བོད་ཀྱི་ས་ཁྲ་དེ་ཨ་ནི་གཅིག་གི་ཤིམ་ལ་ཆིངས་ཡིག་1914་ནས་བྱས་ནས་ཨ་ནི་གཅིག་ག་ཞུ་བ་རེད། གསལ་ཁ་སྤེལ་དེ་འདྲ་འདྲ་བོ་ཅིག་བྱུང་འདུག་ཨ་ནི་ད་ང་ཚོའི་གཅིག་གི་འཛམ་གླིང་ཡོངས་ལ་གཅིག་གི་ད་ག་ཞུ་བ་རེད། ད་ལྟ་ང་ཚོ་བོད་མི་གི་གཅིག་བསམ་བསྡུར་བྱས་ནས་ཨ་ནི་བཙན་བྱོལ་བོད་གཞུང་གི་ས་ཁྲ་བཏོན་པ་དེ། ཨ་ནི་ཐོག་མར་ད་ལྟ་ང་ཚོས་ད་ག་ཞུ་བ་རེད། ང་ཚོའི་གི་ལས་བྱེད་ཟུར་པ་ལྕང་གླང་བློ་བཟང་ཚེ་རིང་དང་། ཨ་ནི་ལྕང་གླང་དེ་རྗེ་ཤོང་ད་ལྟ་བློ་བཟང་ཚུལ་ཁྲིམས་ལགས་ཁོ་རང་ཚོ་གཉིས་ཀྱིས་གཅིག་1978་79་ནང་ལོགས་ལ་ཨ་ནི་གཅིག་ང་ཚོ་བཙན་བྱོལ་ནང་ལོགས་ལ་བོད་མི་ནས་ཨ་ནི་གཅིག་ག་ཞུ་བ་རེད། དྲན་གསོ་བརྒྱུད་བྱས་ཨ་ནི་ས་ཁྲ་བཏོན་པ་དེ། ང་ཚོའི་ད་བོད་མིའི་སྒྲིག་འཛུགས་དྲིལ་བསྒྲགས་ལས་ཁུངས་ཀྱིས་གཏན་འབེབས་བྱས་བྱས་1980་81་ལ་གཏན་འབེབས་གནང་བྱས། ཨ་ནི་ང་ཚོའི་ས་ཁྲ་འདི་ད་ལྟ་ང་ཚོའི་ད་ག་ཞུ་དགོས་རེད། བདེ་སྲུང་ལས་ཁུངས་ལ་ས་ཁྲ་ངོ་མ་འདི་ཡོད་པ་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། ཨ་ནི་དེ་མིན་ད་ལྟ་གཞུང་ཁོངས་མ་ཡིན་པའི་གི་ཚོགས་པ་དང་ད་ཅིག་གི་ཚེ་རིང་དབང་རྒྱལ་ཤར་པ་ལགས་ཡིན་པ་ནའི་རེད། ཡང་ཨ་མ་ནེ་མ་ཆེན་ནས་ཐོན་བཞག་པའི་གི་ས་ཁྲ་མང་པོ་ཅིག་གི་ཁུངས་ལྡན་ལྡན་པ་རེད་བ། ཨ་ནི་བོད་ནང་གི་ས་ཆ་ཅིག་གི་ས་མིང་དང་ཨ་ནི་ཡུལ་མིང་དེ་ཚོ་ཅིག་ངོ་མ་དེ་ཚོ་ཡར་བསྒྲུགས་བྱས། ཨ་ནི་ང་ཚོའི་སླད་ཕྱིན་ཆད་ང་ཚོ་ཅིག་ག་ཞུ་དགོས་རེད། ད་བོད་མི་གི་ཅིག་ག་དྲན་གསོ་ནང་ལ་བསྡད་ཆེད་དུ་ས་མིང་དང་ཡུལ་མིང་འདི་ཚོ་ངོ་མ་འདི་ཡར་བསྒྲུགས་བྱས། ཨ་ནི་ང་ཚོས་ཅིག་གི་ས་ཁྲ་བཟོས་པ་དེ་འདྲའི་མང་པོ་ཅིག་ཡོངས་གྲགས་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན་རོ། ཨ་ནི་འདི་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་རྒྱ་མི་གིས་ད་ལྟ་ཅིག་གི་ད་དེང་རབས་ཀྱི་ད་ཅིག་ང་ཚོ་སྙན་གྲགས་ཆེ་བའི་གི་Google Map་ནང་ལོགས་ལ་གཟིགས་པ་ཡིན་ན། ཅིག་གི་ཁོ་རང་ཚོ་གི་ད་ང་ཚོའི་མེས་པོ་རྣམས་ཀྱི་ཡུལ་མིང་དང་ས་མིང་འདི་ཚོ་ཅིག་འཚོལ་ག་འགྲོ་བ་ཡིན་ན་འཚོལ་ཧང་སང་ཡ་ཁག་པོ་ཅིག་བཟོས་བཞག་ཡོད་རེད། ཚང་མ་འདྲ་བོ་ཅིག་ད་རྒྱ་ཡིག་གི་རྒྱ་མིའི་ནང་ལ་བསྒྱུར་བྱས། བསྒྱུར་བ་ཙམ་མ་རེད། ཐ་སྙད་ཡིན་པ་ནས་ཕར་བསྒྱུར་བྱས། དེ་འདྲས་ཀྱི་ཛ་དྲག་དུས་ཚོད་ལ་ཨ་ནི་ཅིག་ད་ལྟ་ག་ཞུ་དགོས་རེད། ང་ཚོ་གི་བཙན་བྱོལ་གཞུང་ནང་ལོགས་ལ་ཨ་ནི་ཅིག་བཙན་བྱོལ་ནང་ལོགས་ལ་བོད་མི་ཡོད་པ་རྣམས་ཀྱིས་ཅིག་ག་ཞུ་དགོས་རེད། ཁུར་བླངས་བྱས། ཡུལ་མིང་དང་ས་མིང་དེ་ཚོ་གང་མང་མང་ཅིག་ང་ཚོའི་དྲན་ཤེས་དེ་ཉར་ཐུབ་ཡས་དེ་གནད་འགག་བརྩིས་བྱས། ཨ་ནི་ད་ལྟ་ཅིག་ག་ཞུ་ང་ཚོ་གི་ས་ཁྲ་མང་པོ་ཅིག་ཨ་ནི་སྒེར་ཡིན་པ་ནས་རེད། གཞུང་ཡིན་པ་ནས་མང་པོ་ཞིག་བཏོན་ཡོད་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་ཚེ་རིང་དབང་རྒྱལ་ལགས། ད་སྤྱིར་བཏང་ས་ཁྲ་དང་འདི་ཚོ་ད་བྱུང་བྱས་ལོ་མང་པོ་འགྲོ་གི་ཡོད་པ་མ་རེད། སྤྱིར་བཏང་ང་ཚོ་བོད་པ་གཅིག་པོ་མ་རེད། འཛམ་བུ་གླིང་ཁྱོན་ཡོངས་ཀྱི་ནང་ལ་ས་ཁྲའི་ཐིག་རིས་འཐེན་སྟངས་དེ་ཚོ་བྱུང་བྱས་རྒྱུན་རིང་པོ་འགྲོ་གི་ཡོད་པ་མ་རེད། ང་ཚོས་ད་ལྟ་བོད་ཀྱི་ས་ཁྲ་གི་འགྲེམས་སྟོན་འདི་དུས་རབས་17་གི་སྐབས་ཀྱི་ས་ཁྲ་ནས་མར་འགྲེམས་སྟོན་བྱས་ཡོང་དུས་སྐབས་ལ། ས་ཁྲ་རང་གི་ཐོག་ནས་བོད་རང་བཙན་བདེན་པ་དང་ཁུངས་སྐྱེལ་ཡ་དེ་འདྲའི་གི་བྱེད་ཐུབ་ཀྱི་ཡོད་ན། ད་དེ་ང་རང་ཚོའི་གི་ད་གལ་ཆེ་ཤོས་དེ་སིམ་ལ་གི་ཆིངས་ཡིག་བཞག་པ་དེ་རེད། སིམ་ལ་ཆིངས་ཡིག་བཞག་པ་དེ་ལ་ང་རང་ཚོའི་གི་དགའ་ལྡན་ཕོ་བྲང་གི་ཁས་ལེན་པའི་གི་ཆིངས་ཡིག་བཞག་པའི་ས་ཁྲ་ཅིག་རེད། ད་དེ་ང་རང་ཚོ་ག་རེ་ཟེར་དགོས་རེད། བོད་གཞུང་དང་ཨ་ནི་དབྱིན་ཇིའི་གཞུང་གིས་ཁས་ལེན་པའི་གི་ས་ཐིག་བརྒྱབ་པའི་ས་ཁྲ་ཆགས་བསྡད་ཡོད་རེད། ད་དེ་ག་ཚོད་ངོས་འཛིན་བྱེད་ཡས་ཅིག་རེད། ཡིན་ནའི་རྒྱ་ནག་གིས་ངོས་འཛིན་གནང་གི་ཡོད་མ་རེད། དེ་ལ་དེ་འདི་འདྲ་ཞིག་རེད། དེ་མ་ཚད་པའི་སྤྱི་བཏང་གི་བསྟན་ཡས་དེ་འདྲས་ག་ཚོད་ཡིག་ཆ་བཞག་པ་དེ་འདྲས་དམིགས་བསལ་ཡོད་མ་རེད། ད་ཡིན་ནའི་ག་རེ་ཟེར་དགོས་རེད། 2008་ལ་ད་ང་རང་ཚོའི་གི་འདི་ག་རེ་ཟེར་དགོས་རེད། སྐུ་ཚབ་རྒྱ་མི་མཉམ་དུ་འདི་སྐད་ཆ་བཤད་གར་འགྲོ་དུས་བོད་ཟེར་ན་ཁྱེད་རང་ཚོས་གི་ག་འདྲས་ཅིག་ནང་ལ་བརྩི་གི་ཡོད་པས། བཀའ་འདྲི་གནང་དུས་ག་ལ་ནི་དེ་འདྲ་ག་རེ་ཞུས་ཡོད་ཟེར་ན། ང་རང་ཚོ་བོད་ཟེར་དུས་ཅིག་ག་རེ་ཟེར་དགོས་རེད། ད་ཨེཌ་མི་ནི་སི་ཊ੍ރེ་ཤན་ཟེར་བ་གཅིག་ནང་ལ་བཟོ་ཡས་ཀྱི་གནང་རོགས་གྱིས། ཨ་ནི་འདི་ང་ཚོས་ག་འདྲས་ཅིག་ནང་ལ་གནང་རོགས་གྱིས་ཟེར་དུས་ག་ལ་དེ་འདྲ་བོད་རང་སྐྱོང་ལྗོངས་དང་རང་སྐྱོང་ཁུལ་ནང་ལ་ཡོད་པའི་ད་དང་ཨ་ནི་རང་སྐྱོང་རྫོང་ནང་ཡོད་པའི་ཨ་ནི་བོད་པའི་ག་རེ་ཟེར་དེ་འདྲ་འདི་ག་རེ་ཟེར་ང་རང་ཚོ་སི་ཁྲོན་ཞིང་ཆེན་དང་ཨ་ནི་ཆིང་ཧའེ་བྱས། ཨ་ནི་ཀན་སུའུ་བྱས། ཨ་ནི་ཡུན་ནན་ན་ཡོད་པའི་དེ་ཚོ་ཚང་མ་བོད་རང་སྐྱོང་ཁུལ་ཡོད་པ་དེ་ཚོ་ཚང་མ་ཅིག་ང་ཚོས་ག་རེ་ཟེར་རེད། བོད་ཁོངས་གཏོགས་ལ་བཟོས་ནས་མཉམ་དུ་བཟོས་ནས་ནི་ང་ཚོ་ལ་འདི་ག་རེ་ཟེར་རེད། རང་དབང་ཞིག་སྤྲད་རོགས་བྱེད་ཞེས་འདི་འདྲ་ཞུས། ད་དེ་རྩིས་སྟངས་འདི་ཡང་ང་རང་ཚོས་ཀྱི་བལྟས་པ་འདྲ་བྱས་ན་འདི་འདྲ་ཅིག་ཆགས་འགྲོ་འདུག་ང་རང་ཚོས་ཀྱི་ག་རེ་ཟེར་རེད། ལངས་ཕྱོགས་ནས་བོད་ཀྱི་ལ་ ག་འདྲས་བརྩི་སྟངས་རེད་ཟེར་ན་འདི་ལ་གཞི་བཞག་ནས་འབྲི་མཁན་འདྲ་བོ་ཅིག་ཆགས་ཀྱི་ཡོད་ས་རེད། འདྲ་འདྲ་བོ་ཅིག་ལགས་འོང་། ལགས་སོ། དེ་ནས་བསྟན་འཛིན་སྟོབས་ལྡན་ལགས། ད་ལྟ་གི་ས་ཁྲ་གི་འགྲེམས་སྟོན་འདི་བརྒྱུད་བྱས་ང་ཚོ་མི་མང་གིས་དོ་སྣང་བྱེད་དགོས་པ་དེ་འདྲའི་ག་འདྲ་ཡོད་ན་དཔེ་མཚོན་དེ་འདྲའི་ཞིག་གསུང་རོགས། ད་རེད། ད་ལྟ་ང་ཚོ་ས་ཁྲའི་གི་ཅིག་གི་ད་ལྟ་དུས་ཐུང་འགྲེམས་སྟོན་འདིའི་ནང་ལ་ད་ཅིག་རྣམ་པ་ཅིག་གི་ཅིག་ག་ཞུ་བ་རེད། ང་ཚོ་ཡུལ་སྐོར་སྤྲོ་འཆམ་པ་ཅིག་ཕེབས་པ་ཡིན་ན། དེ་བརྒྱུད་བྱས་ད་ང་ཚོའི་ད་དེ་སྔ་གོང་ལ་ཚེ་རིང་དབང་རྒྱལ་ཤ་བ་ལགས་ཀྱིས་གསུངས་སོང་། ང་ཚོའི་ནང་ཚན་གཙོ་བོ་གཙོ་བོ་འདི་བཞི་ལ་དབྱེ་བ་བཅད་བཞག་ཡོད། ཨ་ནི་ནང་ཚན་དང་པོ་འདི་ཨ་ནི་དུས་རབས་17གྱི་སྨད་ནས་བྱས་ནས་དུས་རབས་19གྱི་སྨད་བར་གྱི་ཨ་ནི་ཅིག་བོད་ཀྱི་ས་ཁྲ་འདི་ག་འདྲས་ཅིག་དམིགས་བསལ་ད་ལྟ་ཅིག་དབྱིན་ཇི་དང་ཨ་ནི་ཨུ་རུ་སུ་གི་ཨ་ནི་དེ་ནས་རྒྱ་མི་གིས་ག་འདྲས་བཟོས་ཡོད་མེད་དང་ཨ་ནི་ཅིག་ལངས་ཕྱོགས་ཅིག་ང་ཚོས་ག་ཞུ་བ་རེད། ད་འཛམ་གླིང་ཡུལ་གྲུ་ཁག་ལ་ག་འདྲས་དར་སྤེལ་བྱུང་ཡོད་མེད་དེ་འདྲས་འདྲ་བོ་ཅིག་གི་ང་ཚོས་ད་ཅིག་ཚན་པ་དང་པོ་དེ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན་རོ། ཨ་ནི་དེ་ནས་གཉིས་པ་དེ་1914ནས་བྱས་ནས་ཨ་ནི་1904ནས་བྱས་ནས་1918བར་གྱི་ད་དམིགས་བསལ་ད་ལྟ་ད་སྐད་གྲགས་ཆེ་བའི་གི་Shimla Convention Agreement དེ་དང་འབྲེལ་བའི་གི་ཨ་ནི་ས་བཀྲ་ལྔ་ཅིག་ཕ་ཡ་སྒྲིག་གཤོམ་ཞུས་ཡོད། ཨ་ནི་གཅིག་གི་ད་ང་ཚོ་ག་ཞུ་བ་རེད། བོད་པ་ཡིན་པ་ཡིན་ནའི་རེད། ཡང་ཡུལ་སྐོར་སྤྲོ་འཆམ་པ་ཅིག་ཕ་ཡ་ཕེབས་པ་ཡིན་ན་ད་ཤིམ་ལ་ཆིངས་ཡིག་ཟླ་བ་8ཀྱི་ཤིམ་ལ་ཆིངས་ཡིག་ཅིག་ཡོད་རེད་བ། དེ་1913གྱི་སྤྱི་ཟླ་10པ་ནས་བྱས་ནས་1914གྱི་སྤྱི་ཟླ་6པ་བར་གྱི་ད་གྲོས་མོལ་ཅིག་ཡོད་རེད་བ། དེའི་ནང་ལོགས་ལ་ཨ་ནི་བོད་བྱས། རྒྱ་མི་བྱས། ཨ་ནི་དབྱིན་ཇི་གི་བཙན་བཟུང་ཡོད་པའི་གི་རྒྱ་གར་དེ་ཚོ་གསུམ་གྱི་གྲོས་བསྡུར་འདི་ཨ་ནི་ས་བཀྲའི་བརྒྱུད་བྱས་ག་འདྲས་གོ་རྟོགས་སླེབས་ཀྱི་ཡོད་མེད་འདི་ང་ཚོ་གི་ཕ་ཡ་ས་བཀྲ་ལྔ་དྲུག་ཅིག་ཕ་ཡ་བསྒྲིགས་བཞག་ཡོད། འདི་ངས་ལྟ་ན་ཧང་སང་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་དེ་ནས་ཅིག་ཚན་པ་གསུམ་པ་དེ་ལ་ཕེབས་པ་ཡིན་ན་1950རྗེས་ཀྱི་ཨ་ནི་ཅིག་གི་བཙན་བྱོལ་ནང་ལོགས་ལ་ཅིག་ག་ཞུ་དགོས་རེད། ས་བཀྲའི་གི་འཕེལ་རིམ་ག་འདྲས་ཆགས་ཡོད་མེད། འདི་ནང་ལོགས་ལ་གལ་ཆེ་ཤོས་ཅིག་ག་ཆགས་ཡོད་ལབ་ན་ཨ་ནི་ང་ཚོས་དེ་སྔ་ཞུ་བ་ནང་བཞིན་རེད། 1981ལ་ཨ་ནི་བཙན་བྱོལ་བོད་གཞུང་དྲིལ་བསྒྲགས་ལས་ཁུངས་ནས་གཏན་འབེབས་བྱས་པའི་གི་ས་བཀྲ། བོད་ཆོལ་ཁ་གསུམ་མདོ་དབུས་ཁམས་གསུམ་ཅིག་མཉམ་དུ་ཡོད་པའི་གི་ཨ་ནི་ས་བཀྲ་འདི་ང་ཚོས་གི་ད་ད་ལྟ་བར་དུ་གཏན་འབེབས་བྱས་བྱས་ད་ལྟ་ཡང་ང་ཚོས་གི་རྒྱུན་འཛིན་ནས་ཨ་ནི་ང་ཚོས་འདི་བེད་སྤྱོད་བཏང་བཞིན་པ་ཆགས་བསྡད་ཀྱི་ཡོད། དེ་ནས་འདི་ག་ཞུ་བ་ནང་ཚན་བཞི་པ་འདི། ཨ་ནི་ཡང་ཅིག་བོད་ཀྱི་རྒྱལ་ས་ལྷ་ས་ལ་ནི་འདི་ཡང་ང་ཚོ་གི་དམིགས་བསལ་གྱི་སྙིང་རྗེ་མོ་ཅིག་མཐོང་བྱས་རོ། ཨ་ནི་རྒྱལ་ས་ལྷ་ས་ལ་ཨ་ནི་དེ་སྔ་ཅིག་གི་དུས་རབས་19གི་སྨད་དེ་ནས་མར་ག་ཞུ་དགོས་རེད། ཚོང་པ་ཡིན་པ་ཡིན་ནའི་རེད། ཡང་ཅིག་གི་མི་སྣ་དྲག་ག་དེ་འདྲ་མང་པོ་ཕེབས་བྱས་ཨ་ནི་ཁོ་རང་ཚོ་གི་བཀོད་བཞག་རྒྱུ་གི་ས་བཀྲ་རྙིང་པ་དེ་འདྲའི་ང་ཚོ་གི་ཕ་ཡ་ཁ་ཤས་ཅིག་སྒྲིག་གཤོམ་བྱས་ཡོད། ཨ་ནི་འདི་ལས་གལ་ཆེ་ཅིག་བཙན་བྱོལ་ནང་ལོགས་ལ། ད་སྐུ་ངོ་རྫ་ས་ག་ཞུ་བ་རེད། འཇིགས་མེད་ཕྲེང་རིང་ལགས་ཀྱིས་1980ལ་ཨ་ནི་ཁོ་རང་གི་དྲན་ཤེས་བརྒྱུད་བྱས་ཨ་ནི་ལྷ་ས་མཛད་པའི་གི་ལྷ་ས་དེ་ག་འདྲས་ཡོད་མེད་དེ་འདྲས་ཅིག་ཁོ་རང་གིས་ལག་བྲིས་གནང་བྱས་ཨ་ནི་ད་ལྟ་བོད་ཀྱི་དཔེ་མཛོད་ཁང་གིས་ང་ཚོ་ལ་ཅིག་མཐུན་འགྱུར་སྦྱར་བྱས་དེ་ས་བཀྲ་ངོ་མ་དེ་ཕ་ཡ་ལ་བསྒྲིགས་ཡོད་ཞུ་ཡ་ཡིན། ད་གཙོ་བོ་གཙོ་བོ་དེ་ང་ཚོ་གི་ལོ་400ལྷག་གི་བོད་པའི་གི་ས་བཀྲ་དེ་བརྒྱུད་རིམ་ག་འདྲས་འགྲོ་བ་ཅིག་ཨ་ནི་ཅིག་འཕེལ་རིམ་ག་འདྲས་འགྲོ་ཡོད་མེད་དེ་ཅིག་གི་ད་ཕ་ཡ་ཡུལ་སྐོར་སྤྲོ་འཆམ་པ་ཅིག་ཕེབས་ཡོད་ན་ཁོ་ལ་ངས་ལྟ་ན་ཅིག་ཟབ་ཞིང་རྒྱས་པ་ཅིག་ཤེས་ཀྱི་རེད་བསམ་གྱི་འདུག་ལགས། ལགས་སོ་ལགས་སོ། དེ་ནས་ཚེ་རིང་དབང་རྒྱལ་ལགས། ད་སྒང་ནས་ད་ལྟ་བསྟན་འཛིན་སྟོབས་ལྡན་ལགས་ཀྱིས་དྲིས་ལན་གཅིག་གི་ནང་ལ་གསུངས་སོང་། གཅིག་དེ་ད་ལྟ་རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་མང་པོ་ཅིག་གི་མིང་དེ་ཚོ་ཚང་མ་ཐ་སྙད་གསར་བ་དང་དེ་ཚོ་བརྗེ་བོ་རྒྱག་ཡོད་རྒྱུ་དེ་ཉེན་ཁ་ཅིག་ཡིན་པ་གསུངས་སོང་། ད་ག་ནང་བཞིན་གྱི་རྒྱལ་སྤྱིའི་སྒྲིག་འཛུགས་ལབ་ན་འདྲ། ད་གཞུང་ཡིན་ན་འདྲ། དེ་འདྲའི་གི་ངོས་འཛིན་ཚད་ལྡན་ཡོད་པ་གི་བོད་པ་རང་གི་བཤད་སྟངས་གི་ས་ཁྲ་ཅིག་ཡོང་ཡ་འདི་ཚོ་ལ་འདི་ཚོ་ཕྱོགས་ཡོངས་ནས་ད་ལྟའི་བོད་ཀྱི་ཆབ་སྲིད་ཀྱི་གནས་བབ་དང་ཨ་ནི་ཡུལ་བབ་འདི་ཚོ་ལ་བརྟེན་བྱས་བོད་ཀྱི་ས་ཁྲའི་སྒང་ལ་ང་ཚོས་འཕེལ་རྒྱས་གཏང་དགོས་ཡ། དོ་སྣང་བྱེད་དགོས་ཡ། ཡར་རྒྱས་གཏོང་དགོས་ཡ་ག་རེ་འདུག། འདི་ད་ང་རང་ལོ་མང་པོའི་རིང་དུ་ཞིབ་འཇུག་བྱས་ཡོང་དུས་སྒང་ལ་ལྟ་དུས་ད་དཀའ་ངལ་གཅིག་ག་རེ་འཕྲད་ཀྱི་འདུག་ཟེར་ན། ང་རང་ཚོའི་བོད་པའི་གི་ས་བཀྲ་དང་དེ་བྲིས་ཡས་ནང་ལ་ས་མིང་དང་དེ་ཚོ་བརྟན་པོ་ཅིག་མི་འདུག། བརྟན་པོ་མེད་དུས་སྒང་ལ་འདི་གཏན་འབེབས་བྱེད་ཡས་དེ་ངས་གལ་ཆེན་པོ་ཞིག་མཐོང་གི་འདུག། ག་རེ་ཟེར་ན། ས་ཆ་འདིའི་ནང་ལ་ཡ་ང་རང་ཚོའི་གི་བོད་སྐད་ནང་ལ་དང་བོད་ཡིག་ནང་ལ་ག་འདྲས་བྲིས་ཀྱི་འདུག། འདི་གཏན་འབེབས་བྱེད་ཐུབ་པ་རེད་ཟེར་ན། ས་འདི་ཨ་ནི་བོད་ནང་གི་མི་གཅིག་ལ་འབྲེལ་བ་ཡོད་པ་དེ་བསྟན་ཐུབ་ཀྱི་རེད་བ། འདི་མེད་ན་ཨ་ནི་ག་ལེ་ག་ལེ་ག་ལེ་བྱེད་དུས་སྒང་ལ་ཨ་ནི་ས་མིང་དང་ཆུ་མིང་དང་ཨ་ནི་ག་སོ་རི་མིང་འདི་ཚོ་ནི་འགྱུར་བ་ག་ལེ་ག་ལེ་ག་ལེ་བྱས་སོང་ན་རྗེས་ལ་ང་རང་ཚོ་གཞོན་སྐྱེས་དེ་ཚོ་ལ་དཔེ་ཧ་མ་གོ་ནས་ཨ་ནི་འདི་ལུང་པ་འདི་བོད་པའི་ལུང་པ་ཅིག་ཡིན་ས་མ་རེད་བསམ་ཡས་ཀྱི་ཉེན་ཁ་ཅིག་ངས་མཐོང་གི་འདུག། འདི་གལ་ཆེན་པོ་ཅིག་ང་རང་འདི་ཚོ་ལ་ཞིབ་འཇུག་བྱས་ནས་སྒྲུག་ནས་ཡག་པོ་བྱས་ནས་ཨ་ནི་ག་སོ་རེད་གཏན་འབེབས་བྱས་ནས་བཟོས་ཐུབ་པ་འདྲ་བྱས་ན་དངོས་གནས་ཁོ་རང་ཕན་ཐོགས་ཡོང་ས་རེད། ག་ཟེར་ན་འདི་འདྲས་ཅིག་བཟོས་ཐུབ་པ་འདྲ་བྱས་ན་ང་རང་ཚོའི་གི་ད་ལུང་པ་ ཕྱི་ལོགས་ལ་ཡོད་པའི་གི་ལུང་པ་དེ་ཚོ་ནང་ལ་རོགས་པ་བྱས་ནས་རྐང་བསྡད་ནས་དེ་ཚོ་བོད་པའི་གི་ས་ཆའི་མིང་འདི་འདི་འདྲས་ཅིག་ལ་ཟེར་གྱི་ཡོད་རེད། འདི་གཞན་པ་བྲིས་ཡོད་ན་འདི་དངོས་གནས་མ་རེད། ས་ཆའི་མིང་ཏན་ཏན་མ་རེད། བོད་སྐད་ནང་ལ་འགྲོ་གི་མི་འདུག་འདི་གཏན་འབེབས་ཅིག་མ་རེད་ཟེར་ནས་ཨུ་ཚུགས་བརྒྱབ་ནས་ང་རང་ཚོས་ཀྱི་ཁ་གཏད་བཅག་ཐུབ་པ་རེད་ཤག་ན་ཏན་ཏན་ང་རང་ཚོ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་འདི་ནང་བཞིན་འདི་འདྲས་ཅིག་གཏན་འབེབས་བཟོས་ཐུབ་པ་རེད་ཤག་ན་ང་རང་ཚོས་ཀྱི་ག་རེ་ཟེར་དགོས་རེད། ས་བཀྲ་བཟོ་མཁན་འདི་འདྲས་ལ་བརྟེན། ཨ་ནི་དེ་མཐོ་སློབ་ནང་ལ་ཡུ་ནི་ཝར་སི་ཊི་དེ་འདྲ་གི་ནང་ལ་ཨ་ནི་ཞིབ་འཇུག་བྱེད་མཁན་ལས་ཀའི་བཀྲམ་ཐུབ་པ་འདྲ་ཞིག་ན་ཁོ་ཕན་ཐོགས་དང་ཅིག་གལ་ཆེན་པོ་ཅིག་ཆགས་ཀྱི་སོང་། འདི་མ་ཚད་ང་ཚོའི་ཡིག་ཆ་ཅིག་ལྷག་འགྲོ་གི་རེད་བ། ཕ་གིའི་ཡིག་ཆ་མ་ལྷག་གི་ངས་ཅིག་ཡང་དཀའ་ལས་ཅིག་མཐོང་གི་འདུག་དེ་འདྲས་མ་བཟོས་ནས་གཡུག་བཞག་པ་ཞིག་ན་ག་ལེ་ག་ལེ་ག་ལེ་བརྗེ་པོ་ཐོན་ཐལ་དུས་ག་ལ་ཨ་ནི་གཞུང་ནས་གཞུང་མ་ང་ཚོ་ཁུངས་བསྟན་ས་མེད་པ་ཆགས་ཡ་གི་ཉེན་ཁ་ཆགས་ཀྱི་འདུག་འདི་བྱས་ཙང་ངས་ཀྱི་རེ་སྐུལ་ཞུ་ཡས་དང་ད་ཅིག་རྡ་རམ་ས་ལ་ཡིན་ན་ངས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་དེ། དེ་འདྲ་བྱས་ནས་གཏན་འབེབས་བྱེད་ཡས། རྡ་རམ་ས་ནས་བྱེད་མ་ཐུབ་འདྲ་བྱས་ནས་རེད། ང་རང་ཚོའི་གི་སྤྱི་བཏང་གི་ག་ཚོད་ཞིབ་འཇུག་གནང་མཁན་དེ་ཚོ་གི་རུག་རུག་བྱས་ནས་དེ་འདྲ་གཏན་འབེབས་བྱེད་ཐུབ་ན་ཏན་ཏན་ཕུགས་བཏང་ནས་ཕན་ཐོགས་པོ་ཅིག་ཡོང་གི་རེད་བསམ་སྟེ་དེ་ང་རང་བསམ་བློ་ཅིག་བཏང་བསྡད་ཡོད་གསུང་ཡས་ཞུ་ཡས་ཡིན་ལགས། ལགས་སོ་ལགས་སོ། ད་ལྟ་ཚེ་རིང་དབང་རྒྱལ་ལགས། དམིགས་བསལ་གྱི་བོད་ནང་ལ་རྒྱ་ནག་གཞུང་གིས་ད་ས་ཆ་གི་མིང་རི་གི་མིང་ཨ་ནི་ཆུ་ཡིན་ན་འདྲ། ད་ང་ཚོའི་བོད་ཀྱི་རིག་གནས་ཀྱི་མ་རྩ་འདྲ་བོ་ལབ་ན་འདྲ། རྐང་དེ་ཚོ་ལ་འབྲེལ་བ་ཡོད་རྒྱུ་གི་ཐ་སྙད་མང་པོ་ཅིག་འགྱུར་བ་བཏང་བྱས། སོ་སོ་གི་ས་ཆ་དེ་སོ་སོ་གི་ངོ་མ་ཤེས་ཡ་དེ་འདྲའི་བཟོ་བྱ་རྒྱུ་ཇེ་མང་ཇེ་མང་འགྲོ་གི་འདུག་ཨ་ནི་ཐ་སྙད་དེ་ཚོ་ད་མི་ཚང་མ་གི་བེད་སྤྱོད་ཡོང་ཡ་གི་ཆེད་དུ་རྒྱ་མི་གི་ད་ལྟ་ད་གཞུང་འབྲེལ་གི་དེ་འདྲའི་བོད་ཡིག་གི་དྲ་ཚིགས་ཡོད་རེད། ཨ་ནི་གསར་ཁང་ཡོད་རེད། དེ་ཚོ་བརྒྱུད་བྱས་མི་མང་གི་ནང་ལ་ཁྱབ་བརྡལ་འགྲོ། ཨ་ནི་མི་མང་ཁྱབ་བརྡལ་འགྲོ་ནས་ཨ་མཆོག་གི་གོ་བསྡད་དུས་སྐབས་ལ་དེ་རྦད་དེ་ཡིད་ལ་གོམས་བྱས། ཨ་ནི་བོད་པ་གི་ས་ཆ་ཚང་མ་ལ་མིང་གསར་བ་ཨ་ནི་དེ་འདྲའི་མང་པོ་ཅིག་ཡོང་གི་འདུག་དེ་ཚོ་གི་ས་ཁྲ་གི་སྒང་ལ་སྐྱོན་རྒྱག་གི་རེད་པས། བརྒྱ་ཆ་100རྒྱབ་ཀྱི་རེད། དེ་ག་རེ་ཟེར་ན་ག་ལེ་ག་ལེ་དེ་མིང་ཐོན་སྐྱོག་དེ་ཨ་ནི་ས་ཁྲའི་ནང་ལ་འཁོད་དགོས་བྱེད་ཀྱི་རེད་བ། ས་ཁྲའི་ནང་ལ་འཁོད་སོང་ན་ག་ལེ་ག་ལེ་གཏན་འབེབས་ཆགས་འགྲོ་གི་རེད། དེ་ག་ལེ་གཏན་འབེབས་ཆགས་སོང་ན་མི་ཕྱི་ལོགས་དེ་དག་ལ་རྒྱུས་མེད་མཁན་དེ་ཚོས་ཁོ་ག་གི་གི་ལས་སླ་ག་གི་གི་མ་སོ་ནས་བེད་སྤྱོད་མང་བ་བྱེད་མཁན་དེ་ཁོང་ཚོས་ཀྱི་བེད་སྤྱོད་བྱེད་འགོ་བཙུགས་ཀྱི་རེད་བ། ཨ་ནི་འདི་ཟེར་དུས་ག་ལེ་ག་ལེ་ག་ལེ་ལ་དེ་ཚོ་ལ་གཞི་བཞག་ནས་ཨ་ནི་ས་ཁྲ་གཞན་པ་ཅིག་བཟོ་ཡས་ཀྱི་ཉེན་ཁ་ཡོད་རེད། ཨ་ནི་འདི་མ་ཚད་གཅིག་ག་རེ་ཡོད་རེད་ཟེར་ན། སོ་སོ་ལུང་པ་ལུང་པ་ལ་ས་མིང་དང་དེ་ཚོ་ལ་དཔེ་ག་སོགས་རེད། ད་སི་ཊན་ཌར་ཌའི་ཛི་ཟེར་བ་ཨིན་ཇི་ནང་དེ་འདྲས་བཟོས་ནས་ཨ་ནི་འཛམ་བུ་གླིང་ལུང་པ་ཕལ་ཆེར་ལ་ཡོད་རེད། དེ་མ་ཚད་geographic names ད་ས་མིང་གི་མིང་སི་ཊན་ཌར་བྱས་ནས་ཨ་ནི་ང་ཚོའི་གི་ག་སོགས་United Nation ལས་ཀའི་དེ་འདྲས་ཡང་ཚོགས་པ་ཡོད་རེད་ཁོ་རང་ཚོ། འོ་འདི་འདྲས་ལ་ཨ་ནི་རྒྱ་ནག་གིས་བཟོས་པའི་དང་ད་ཁོ་རང་སི་ཊན་ཌར་ཌའི་ཛི་བྱས་ནས་བཟོས་ནས་བཞག་པ་འདྲ་ཅིག་ཡིན་ན་ཕ་གི་ལ་འདི་ཁོ་རང་ཚོས་United Nation ནས་བེད་སྤྱོད་བྱེད་དགོས་ན་ཁོང་ཚོའི་ས་མིང་ཕ་གི་བེད་སྤྱོད་བྱེད་ཀྱི་རེད་མ་གཞི་ས་མིང་དེ་འདྲས་གཞན་པ་བརླག་པ་དེ་ཚོ་བེད་སྤྱོད་བྱེད་ཀྱི་མ་རེད་ཁོང་ཚོས། འདི་ཡིན་ཙང་ང་རང་ཚོས་ཀྱི་འདི་ཚོ་ལ་དོ་སྣང་བྱས་ཏེ་གལ་ཆེན་པོ་ཞིག་མཐོང་གི་འདུག་ང་རང་ཚོས་ཀྱི་རུག་རུག་བཟོས་ནས་ཡག་པོ་བྱས་ནས་གཏན་འབེབས་བཟོས་ཐུབ་པ་རེད་ན་དེ་ལ་ཡ་གི་ཁ་གཏད་བྱ་ཡ་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་དེ་འདྲའི་འདྲ་པོ་ཅིག་ད་ང་རང་བསམ་ཚུལ་ཡོད་ལགས། ལགས་སོ། དེ་འདྲ་ཡིན་དུས་སྐབས་ལ་ད་ལྟ་ང་ཚོ་གུ་གལ་དང་དེ་ཚོ་གི་ནང་ལ་འཚོལ་ཡོང་དུས། ད་གུ་གལ་དེ་ཚོ་སྤྱིར་བཏང་རྒྱལ་སྤྱིའི་ཚད་ལྡན་གྱི་དེ་འདྲ་ད་མ་རེད། ཡོངས་གྲགས་ཀྱི་ངོས་འཛིན་ཡོད་པ་དེ་འདྲ་ད་མ་རེད། དེ་ཡིན་ན་ད་དེ་ཚོ་གི་ནང་ལ་ཡིག་ཆ་ཡོང་སྟངས་ཡིན་ན། བོད་པ་གི་ས་ཆ་མང་ཆེ་ཤོས་ཀྱི་མིང་དེ་རྒྱ་ཡིག་དང་ཕིན་ཡིན་གྱི་སྒང་ནས་མ་བྲིས་པ་ཡིན་ན། བོད་ཡིག་རང་གི་སྒང་ནས་བྲིས་པ་ཡིན་ན་ས་ཁྲའི་སྒང་ནས་དེ་ས་ཆ་དེ་མ་རྙེད་ཡག་གི་དཀའ་ལས་མང་པོ་ཡོང་གི་འདུག་དེ་འདྲ་ཡིན་དུས། ས་ཁྲའི་སྒང་ནས་རྒྱ་ནག་གཞུང་གི་བོད་ཀྱི་ས་ཁྲ་ལ་ཐིག་རིས་འཐེན་སྟངས་ག་འདྲ་ཡིན་པ་མ་བསྟན་པ་བྱས། སྤྱིར་བཏང་གི་ས་ཁྲའི་སྒང་གི་བོད་པ་དེ་བརླག་འགྲོ་གི་ཡོད་པ་གི་སྣང་ཚུལ་ཅིག་ཡོང་གི་འདུག་དེ་ལ་ཁྱོད་རང་ཆེད་མཁས་པ་ཅིག་གི་ངོས་ནས་ག་འདྲ་དགོངས་ཀྱི་འདུག་ད་དེ་འདི་རེད། ག་སོ་ར་སྤྱིར་བཏང་གི་གུ་གལ་ཡིན་ནའི་རེད། ཨེ་པལ་ཡིན་ནའི་རེད། མའི་ཀྲོ་སོཕ་དང་ད་དུང་ཀམ་པ་ནི་ཆེ་ཚང་མ་འདི་བེད་སྤྱོད་བྱེད་ཡས་དེ་ཁོ་རང་ཚོའི་གི་གཞུང་ནས་གཏན་འབེབས་བྱས་པའི་གི་ད་ས་མིང་ཆུ་མིང་འདི་ཚོ་བེད་སྤྱོད་བྱེད་ཀྱི་རེད་བ། ད་དེ་གི་རྒྱ་ནག་གཞུང་འདི་གི་གཞུང་གི་གཏན་འབེབས་བྱས་པ་དང་ས་མིང་འདི་ཚོ་ཨིན་ཇིའི་ནང་ལ་བསྒྱུར་དགོས་བྱུང་ན་ཕིན་ཡིན་ནང་ནས་བཟོ་གི་རེད་བ། དེ་ཁོང་ཚོས་གི་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་བྱས་ཙང་ད་དེ་ང་རང་ཚོས་གི་ཕིན་ཡིན་ཀློག་མ་ཤེས་མཁན་དང་རྒྱ་ཡིག་ཀློག་མ་ཤེས་མཁན་འདི་ཚོ་དེ་ཁག་པོ་ཆགས་ཀྱི་རེད་བ། འདི་གཅིག་རེད། ཕིན་ཡིན་ཡིན་པ་འདྲ་ཞིག་ནས་གི་ཕིན་ཡིན་ནང་ལ་རྒྱ་མི་གི་བོད་པའི་སྒྲ་དེ་ག་འདྲ་བཏོན་དེ་རྒྱ་ཡིག་ནང་བྲིས་ཀྱི་རེད་བ། འདི་རྒྱ་ཡིག་ནང་བྲིས་ད་འདི་ཕིན་ཡིན་ནང་བསྒྱུར་དུས་ག་ལ་ནི་སྒྲ་དེ་ཏིས་མ་འདྲ་ཆགས་འགྲོ་གི་ཡོད་རེད། ད་འདི་དཀའ་ངལ་འདི་ཏན་ཏན་དཀའ་ངལ་རེད། ཁོ་རང་ཚོ་གི་ད་གུ་གལ་དང་གུ་གལ་མེབ་དང་གུ་གལ་ཨར་དང་ད་ཨེ་པལ་གི་མེབ་དང་མའི་ཀྲོ་སོཕ་གི་བིང་ཟེར་ཡས་དེ་ཚོ་ནང་ལ་ནི་ཁོ་ཚོས་འདི་བེད་སྤྱོད་བྱེད་ཀྱི་ཡོད་རེད། འདི་བེད་སྤྱོད་བྱེད་དགོས་ཡ་དེ་རྒྱུ་མཚན་ཡོད་རེད། ཁོ་རང་ཚོང་རྒྱག་དགོས་རེད་བ། རྒྱ་ནག་ནང་ལ་ཚོང་རྒྱབ་དེ་འདི་རེད། གཅིག་དེ་དེ་ཚོ་ཚང་མ་མིང་ཚོ་གཏན་འབེབས་བྱས་པའི་གི་གཞུང་གིས་གཏན་འབེབས་བྱས་པའི་མིང་ཡིན་དུས་འདི་ཁོ་ཚོས་བེད་སྤྱོད་བྱེད་དགོས་རེད། དེ་ལ་དེ་ང་རང་ཚོས་བསམ་བློ་ཅིག་དེ་གཞོན་སྐྱེས་ཚོ་ཡིན་ན་བོད་པ་ཚོས་བསམ་བློ་བཏང་ནས་ང་རང་ཚོའི་གི་མིང་འདི་ཡག་པོ་བྱས་ནས་སྒྲུག་ བོད་ཡིག་ནང་ལ་བྲིས་གཏན་འབེབས་བྱེད་ཐུབ་ནས་བྱས་པ་འདྲ་བྱས་ན། འདི་ང་ཚོས་བེད་སྤྱོད་བྱེད་ཡས་དེ་མང་ང་འགོ་བཙུགས་པ་འདྲ་བྱས་ན་ནི་དེ་ལ་ཡ་ག་སོག་རེད། ཡང་ཅིག་འོ་འདི་བོད་པའི་ཚིག་འདི་ག་སོག་ས་མིང་དེ་ཚོ་འདིའི་བེད་སྤྱོད་བྱེད་སྟངས་འདི་འདི་དངོས་གནས་འདི་འདི་ཡིན་ས་རེད། ད་འདི་གཞན་པ་འདི་གི་ནོར་མེད་འགྲོ་ཟེར་ཡས་འདི་གི་ཡིག་ཆ་ཅིག་ལྷག་འགྲོ་གི་རེད། ཨ་ནི་ག་ལེ་ག་ལེ་ག་སོག་རེད། ང་རང་ཚོས་ཤུགས་བརྒྱབ་རེད་ན་འདི་ང་རང་ཚོས་བཟོས་པའི་འདི་གཞུང་མང་གི་འཛམ་བུ་གླིང་གི་ག་སོག་ས་བཀྲ་བཟོ་མཁན་སྐད་གྲགས་ཚ་དེ་ཚོའི་ནང་ལ་ག་སོག་བེད་སྤྱོད་བྱེད་ཡས་ཀྱི་ཨ་ནི་རེ་བ་ཡོང་གི་རེད་བསམ་གྱི་འདུག་ངས་འདི་བསམ་ཚུལ་དེ་འདྲ་ཅིག་ཡིན་ལགས། ལགས་སོ། དེ་ནས་ད་ལྟ་བསྟན་འཛིན་སྟོབས་ལྡན་ལགས། ངའི་དྲི་བ་མཐའ་མ་ང་ལ་ལན་རྡོག་རྡོག་ཅིག་གསུང་རོགས། ཁྱེད་རྣམ་པ་གི་ས་ཁྲའི་འགྲེམས་སྟོན་དེ་དྲ་རྒྱའི་སྒང་ནས་ལྟ་ཐུབ་ཡ་ད་དེ་འདྲ་ཡོད་ན། འདི་མ་ཞུས་གོང་ལ་ད་ལྟ་དེ་འདི་སྒང་གི་ད་ལྟ་དྲི་བ་ཞིག་འདུག་འདི་ད་ངེད་ཀྱིས་ད་ཅིག་ག་ཞུ་བ་རེད། འཕྲལ་ཅིག་ད་ལྟ་ཅིག་ཞུ་ངེས་འགྲོ་སོང་བ། ད་གཙོ་བོ་འདི་ད་ལྟ་ང་ཚོས་ག་ཞུ་བ་རེད། ས་མིང་དང་འདི་ཚོ་ཅིག་གལ་ཆེ་ལོས་འདི་ད་ལྟ་དམིགས་བསལ་ད་ལྟ་རྒྱ་གར་དང་ཅིག་རྒྱ་ནག་གི་བར་ལ་ད་ལྟ་ཉེ་ཆར་ཅིག་ཨ་རུ་ན་ཅལ་གྱི་གཡས་གཡོན་དུ་ཡོད་པའི་གི་ས་ཁྲ་ཁ་ཤས་ས་མིང་ཁ་ཤས་ཅིག་ཁོང་ཚོས་རྒྱ་མི་གི་མིང་ནང་ལ་བསྒྱུར་འདུག་ལབ་དུས། ཨ་ནི་ཅིག་རྒྱ་གར་གྱི་གདོང་ལེན་ག་འདྲས་བྱས་མེད་རེད་བ། དེ་ད་ལྟ་ང་ཚོ་ཅིག་ག་ཞུ་དགོས་རེད། ཨེ་ཤ་ཡ་ནང་ལ་བསྡད་ཀྱི་ཡོད་དུས་ཡང་དེ་ཚོ་ཅིག་གནད་འགག་ཆུང་ཆུང་རེ་མཐོང་གི་འདུག་བ། ཡིན་པ་ནས་ད་ཅིག་ལུང་པ་གསུམ་པ་ཅིག་གི་གལ་སྲིད་བྷ་ར་ཟིལ་དང་དེ་འདྲ་ཅིག་ཁོ་རང་ཚོ་གི་ད་ལོ་20 30་རྗེས་ལ་ལྟ་དུས་ཨ་ནི་ཅིག་གི་ས་མིང་དེ་ཚོ་ཕར་ཚུར་འགྲོ་ཡོད་མེད་དེ་ཨ་ནི་ཅིག་གི་ད་ལྟ་ག་ཞུ་དགོས་རེད། དྲ་རྒྱ་གི་ལམ་ནས་ཨ་ནི་རྒྱ་ནག་གིས་གང་མང་མང་ཅིག་སྤེལ་གྱི་ཐབས་ཤེས་གཏང་དགོས་རེད། དེ་འདྲ་སོང་ཙང་ང་ཚོས་ད་ཅིག་གི་ས་མིང་དེ་ཚོ་གཏན་འབེབས་བྱས་དེ་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ཞུ་ཡིན་རོ། ཨ་ནི་དེ་མིན་ད་ལྟ་ཅིག་ང་ཚོ་དྲ་རྒྱའི་ནང་ལོགས་ནས་ཅིག་གི་ད་ལྟ་སྐབས་བབ་ཀྱི་འགྲེམས་སྟོན་དེ་ཨ་ནི་སྐབས་བབ་ཀྱི་དུས་ཐུང་འགྲེམས་སྟོན་དེ་ད་ཅིག་ག་ཞུ་དགོས་རེད། ད་ལྟ་གང་མགྱོགས་མགྱོགས་ཅིག་ང་ཚོས་ཀྱི་འགྲེམས་སྤེལ་གནང་ཡ་ཡིན་ཞུ་ཡ་ཡིན་རོ་ནང་། ལགས་སོ། ཨ་ནི་རྣམ་པ་གཉིས་ཆ་ང་ནི་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། གོང་ནས་ང་ཚོས་བཀའ་འདྲི་ཞུ་ས་ནི་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་དང་བོད་ཀྱི་ས་ཁྲ་ཆེད་མཁས་པ་ཤར་བ་ཚེ་རིང་དབང་རྒྱལ་ལགས་གཉིས་ཡིན། རྣམ་པ་གཉིས་ཆ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ།